བཀྲ་ཤིས་བདེ་ལེགས་མི་མང་ཚོ། གསལ་བསྒྲགས་ཅིག་ཕུལ་ཆོག་སྤྱི་ཟླ་11གི་ཚེས་11ལ་བྱམས་བརྩེ་དགེ་རྩ་ཚོགས་པ་གི་མཚན་ཚོགས་ཅིག་ཚུགས་ཀྱི་ཡོད་རེད། ས་ཆ་དེ་གུལ་ཤན་ཊེ་རེས་ཌ་ཀ་ཀ་ལབ། གཟའ་པ་སངས་ཉིན་མོ་དེ་འཁེལ་གྱི་ཡོད་རེད། འདི་ལ་ང་རང་གི་པར་སོ་ནལ་ལི་མི་མང་ཚོ་ལ་རྒྱབ་སྐྱོར་གནང་རོགས་གནང་། ཊི་ཀེཊ་གང་མང་མང་གཟིགས་རོགས་གནང་། ལབ་ནས་འབོད་སྐུལ་ཞུ་ཡ་ཡིན། བྱམས་བརྩེ་དགེ་རྩ་ཚོགས་པ་གི་ཕའུན་ཌེ་ཤན་དེ་ཨེས་ཊེབ་ལིཤ་བྱས་ནས་ལོ་དྲུག་འགྲོ་གི་ཡོད་རེད། ང་ཡང་2021ལ་མེམ་བར་རྒྱུན་ལས་ཅིག་བྱས་ཚར་བ་ཡིན། ད་ལྟ་མེམ་བར་རང་ཡིན། ང་རང་ཚོ་གི་དེ་བྱམས་བརྩེ་དགེ་རྩ་ཚོགས་པ་Giving is Love གི་ཚོགས་པ་འདི་གི་དམིགས་ཡུལ་དེ་དཔེ་བཟང་པོ་ཡོད་རེད། ང་རང་ཚོ་གི་པེ་ཤག་དེ་ཚོ་བཏང་ས་གང་ག་ང་རང་ཚོ་ཧི་མ་ལ་ཡན་རི་རྒྱུད་བོད་རིགས་སྤུན་ཟླ་ཚོ་ནད་པ་ཛ་དྲག་སྡུག་ཅག་ཡོད་མཁན་ཁོ་རང་ཚོ་ལ་རོགས་པ་བྱེད་ཀྱི་ཡོད་རེད། ད་ལྟ་བར་དུ་ནད་པ་100ལས་མང་ང་ཚོ་གི་པེ་ཤག་བཏང་ཚར་བ་རེད། བཏང་ས་ས་ཆ་ནི་བོད་ལ་བཏང་ཡོད་རེད། རྒྱ་གར་ལ་བཏང་ཡོད་རེད། བལ་ཡུལ་ལ་བཏང་ཡོད་རེད། འདི་ཡིན་ཙང་ད་རིང་འདི་ང་རང་ནམ་ཞག་རྒྱུན་དེ་ཚོགས་པ་མང་པོ་ཅིག་ལ་ང་གཞས་བཏང་གི་ཡོད། as a volunteer རེད་བ། འདི་ཡིན་ཙང་ད་རིང་ལྷན་རྒྱས་རྣམ་པ་ཚོ་གང་ག་ལ་ང་རང་པར་སོ་ནལ་ལི་མཉམ་དུ་Giving is Love དང་བྱམས་བརྩེ་དགེ་རྩ་ཚོགས་པ་གི་མེམ་བར་ཅིག་གི་ཐོག་ནས་མི་མང་ཚོ་གང་ག་ལ་ཐུགས་རྗེ་གཟིགས། ཊི་ཀེཊ་གང་མང་མང་གཟིགས་རོགས་གནང་། རྒྱབ་སྐྱོར་གང་མང་མང་གནང་རོགས་གནང་ལབ་ནས་འབོད་སྐུལ་ཞུ་གི་ཡོད། འདི་ཉིན་མོ་དེ་རྗེས་ཡོང་ལྷན་རྒྱས་རྣམ་པ་ཚོ་གང་ང་ཚོ་གང་ག་དགའ་དགའ་སྐྱིད་སྐྱིད་བྱས་ནས་སྤྲོ་བོ་བྱས་ནས་ཧ་དང་ཧུ་བྱས་ནས་ང་རང་ཚོ་སྐྱིད་པོ་བཏང་དགོས་འདི་ཉིན་མོ་དེ། རྗེས་ཡོང་གང་མང་མང་ཡོང་ཡ་གི་རེ་བ་ཡོད། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། བཀའ་དྲིན་ཆེ།